སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་ཡང་སྲིད་སྐོར་དེ་ད་ལྟ་ང་ཚོ་གོ་བསྡུར་འདྲ་བོ་ཅིག་བྱེད་རིན་གྱི་འདུག་མི་འདུག་དེ་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་རྒྱ་ནག་ངོས་ནས་ལོ་མང་པོ་ནས་ཐབས་ཤེས་བྱས་བསྡད་ཡོད་རེད། གོ་ཡ་ལ་ཡ་ཁོང་ཚོས་ཡིག་ཆ་དེ་འདྲའི་གཏན་འབེབས་བྱས་ཡོད་རེད་ཟེར་ཡ་དེ་འདྲ་ཡོད་རེད། ཡིན་ནའི་རྒྱ་ནག་གིས་འདི་བྱས་པ་ལ་བརྟེན་ནས་ང་ཚོ་འུར་སྒྲོག་དགོས་ཡ་བཟོ་འདྲ་བོ་དེ་འདྲ་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་འདི་ཅིག་དྲན་གྱི་འདུག་གཞན་ཡང་ཁོང་གིས་རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་རྒྱུ་གལ་ཆེན་གྱི་ཁར། བོད་པའི་སྤྱི་ཚོགས་སྲ་ཐག་ཐག་གནས་ཏེ་རྒྱ་ནག་གིས་དཀྲུག་མི་ཐུབ་པ་གི་གནས་སྟངས་ཟིག་ཆགས་པ་ཡིན་ན། རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྱུར་ཐུབ་རེ་ཡོད་པ་གསུངས་གནང་གི་འདུག་བོད་པའི་སྤྱི་ཚོགས་དེ་སྲ་ཐག་ཐག་བྱས་གནས་ཐུབ་པ་ཡིན་ན། རྒྱ་ནག་ངོས་ནས་ཅིག་དཀྲུག་ག་ཡོང་པ་ཡིན་ནའི་དཀྲུག་ཐུབ་ཡ་མེད་མཁན་གནས་སྟངས་ཅིག་ཆགས་པ་ཡིན་ན། ཨ་ནི་ཕྱིའི་གི་གནོན་ཤུགས་ཐོག་ནས་འགྲོ་མ་ཐུབ། ང་རང་ཚོའི་ནུས་པ་རང་གི་ཐོག་ནས་ཡང་སྤུངས་བྱས། ཨ་ནི་འཐབ་རྩོད་ཀྱི་ཐོག་ནུས་པ་མཉམ་སྤུངས་དང་གོམ་པ་མདུན་སྤོས་བྱེད་ཐུབ་ཡ་གི་རེ་བ་འདྲ་བོ་ཞུ་བསྡད་ཀྱི་ཡོད། དེ་འདྲ་བྱེད་ཐུབ་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་གལ་ཆེན་པོ་བརྩི་གི་ཡོད་པ་དང་། རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་ཚོ་གལ་ཆེན་པོ་བརྩི་གི་ཡོད་པ་ནང་བཞིན་བྱས་ནས། ང་ཚོའི་ལས་དོན་ཡང་སྐུ་མདུན་གྱི་རྒྱལ་བ་དགྱེས་པའི་མཆོད་སྤྲིན་གྱི་ངོ་བོ་ཐོག་ལ་ཡང་འགྱུར་ཐུབ་ཡས་ཀྱི་རེ་བ་འདྲ་བོ་དེ་འདུག་བྱས་ནས་ཡོད་རེད་བྱས་ནས་ཞུ་བསྡད་ཀྱི་ཡོད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་དགེ་བཤེས་ཐུབ་བསྟན་ཡར་འཕེལ་ལགས། སློབ་དཔོན་བློ་བཟང་བསྟན་འཛིན་ནས་དགེ་བཤེས་དང་ལོ་རྒྱུས་སློབ་དཔོན་བསོད་ནམས་རྒྱལ་མཚན། བཀའ་ཟུར་བློ་བཟང་སྙན་གྲགས་དང་སློབ་དཔོན་ཆེན་མོ་བྱམས་པ་བསམ་གཏན་བཅས་ནས། ཚོགས་ཐོག་ཏུ་གོང་ས་མཆོག་གི་སྒྲིག་འཛུགས་ཀྱི་བྱུང་རིམ་དང་བོད་བརྒྱུད་ནང་བསྟན་ལ་ཤུགས་རྐྱེན་ཇི་བྱུང་། ས་བབ་སྲིད་བྱུས་ཀྱི་ཐོག་ནས་གལ་གནད་དང་བོད་མིའི་རང་དབང་འཐབ་རྩོད་ཀྱི་ཐད་དུ་གལ་གནད། གོང་ས་མཆོག་གི་སྒྲིག་འཛུགས་ཀྱི་འབྱུང་འགྱུར་གནད་དོན་སོགས་ཀྱི་ཐད་དུ་གསུང་བཤད་གནང་གི་ཡོད་ཅིང་། རྣམ་གྲྭ་དགེ་བཤེས་ཐུབ་བསྟན་ཡར་འཕེལ་ལགས་ནས་རྒྱལ་དབང་ལྔ་པའི་སྐབས་བླ་བྲང་གི་མཚན་བོད་གཞུང་ལ་བཏགས་ཏེ། རྒྱལ་དབང་ལྔ་པའི་སྐབས་སྡེ་སྲིད་ཀྱི་སྲོལ་བཏོད་པ་དང་། བདུན་པའི་སྐབས་བཀའ་བློན་དང་བཀའ་ཤག་གི་སྲོལ་བཏོད་པ། སྐུ་ཕྲེང་བརྒྱད་པའི་སྐབས་སྲིད་སྐྱོང་དང་རྒྱལ་ཚབ་ཀྱི་སྲོལ་བཏོད་པ་ནས་བོད་ཀྱི་རྒྱལ་ཁབ་དང་མི་རིགས། ཆོས་རིག་བསྟན་འགྲོ་ལ་བཀའ་དྲིན་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་པ་དང་། གསུང་འབུམ་ཡང་རྒྱལ་དབང་དང་པོ་ནས་13གྱི་བར་པོ་ཏི་80ལྷག་དང་། དགོན་པ་50ལྷག་བཏབ་མྱོང་ཡོད་པས། རྒྱལ་དབང་རིམ་བྱོན་ནས་ནང་བསྟན་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་སོགས་གསུང་གི་འདུག་གསུང་འབུམ་ལྗགས་རྩོམ་དབང་དུ་བཏང་བ་ཡིན་ན། རྒྱལ་མཆོག་སྐུ་ཕྲེང་དང་པོ་ནས་ད་ལྟ་བར་དུ་དཔེར་ན་སྐུ་ཕྲེང་13པ་ཡིན་ཏེ་ཆ་བཞག་པ་ཡིན་ན་པོད་80ཙམ་ཅིག་ཡོད་རེད། དེའི་ཐོག་ནས་ཤུགས་རྐྱེན་ག་འདྲ་ཐེབས་ཡོད་མེད། དེ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཆོལ་ཁ་གསུམ་ཙམ་མ་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད། དེ་ནང་བཞིན་གྱི་བལ་ཡུལ་དང་རྒྱ་གར་དང་སོག་པོ་དང་རྒྱ་ནག་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ཆིབས་བསྒྱུར་གནང་བྱས་བསྟན་པ་དང་འགྲོ་བའི་དོན་ག་འདྲ་ག་འདྲ་མཛད་ནས་ཤུགས་རྐྱེན་ག་འདྲ་ཐེབས་ཡོད་མེད། ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་བསོད་ནམས་རྒྱལ་མཚན་ལགས་ནས། རྒྱལ་བ་རིན་པོ་ཆེ་བཞེས་པའི་བཀའ་ཆེན་དེ་ལོ་རྒྱུས་ཀྱི་ཐོག་ཇི་ལྟར་གྲུབ་པ་དང་། བོད་ཀྱི་ས་བབ་དེ་འཛམ་གླིང་སྤྱི་དང་བྱེ་བྲག་ལ་གལ་གནད་ཇི་ལྟར་ཆགས་པ། བོད་མི་དང་རྒྱལ་བ་རིན་པོ་ཆེའི་བར་གྱི་བསམ་བློའི་འདུ་ཤེས་འཛིན་སྟངས། ཡང་བསམ་བློ་དང་ཆོས་ལུགས་སྤྱི་ཚོགས་འཕེལ་རིམ་དང་འཛམ་གླིང་གི་ད་ལྟའི་གནས་སྟངས་འགྱུར་བ་འགྲོ་ཚུལ་སོགས་ཀྱི་ཆ་ནས་ཀྱང་། རྒྱལ་བ་རིན་པོ་ཆེའི་སྒྲིག་འཛུགས་ཀྱི་གལ་གནད་ཀྱི་སྐོར་གསུང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་བྱེད་དུས་གང་རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་འདིའི་གལ་གནད་དེ་ག་འདྲ་ཅིག་ཆགས་ཤག་བསམ་བློ་འཁྱེར་སྟངས་ཀྱི་ཆ་ནས། ཆོས་ལུགས་ཀྱི་ཆ་ནས། སྤྱི་ཚོགས་འཕེལ་རིམ་གྱི་ཆ་ནས། འཛམ་གླིང་འདིའི་ད་ལྟ་གི་ཨ་ནི་ག་རེ་རེད་ཟེར་ན་གནས་སྟངས་འགྱུར་བ་འགྲོ་སྟངས་ཀྱི་ཆ་ནས། ཨ་ནི་གལ་གནད་ག་རེ་ག་རེ་ཆགས་འདུག་ཟེར་ཏེ། དེ་ངས་བཤད་ཡག་གི་ཚན་པ་གཉིས་པ་དེ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས། རྒྱལ་དབང་དང་པོ་ནས་14གི་བར་དང་ལྷག་པར་རྒྱལ་དབང་ལྔ་པ་ཆེན་མོ་ནས་ཆོས་སྲིད་གཉིས་ཀ་གི་ཐུགས་འགན་བཞེས་ཏེ། བོད་མི་ཚོར་བཀའ་དྲིན་ཆེ་ཚུལ་དང་དེའི་ནང་ནས་ཀྱང་། རྒྱལ་དབང་14པ་མཆོག་ནས་བོད་མིའི་ཉག་ཕྲ་གི་དུས་ཚོད་ལ། ཇི་ཙམ་བཀའ་དྲིན་བསྐྱངས་པ་སོགས་བསོད་ནམས་ཀྱི་བགོ་སྐལ་སླད་དུ་ཚོགས་འདུ་བསྐོང་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག་བོད་མི་གི་ཉག་ཕྲ་བའི་གི་དུས་ཚོད་ནང་ལོགས་ལ་ཇི་ཙམ་གྱི་བཀའ་དྲིན་སྐྱོང་ཡོད་མེད་ཀྱི་ད་སྤྱི་བཏང་གསང་གསུམ་གྱི་མཛད་པ་དང་ཆ་ཚང་བཀའ་དྲིན་ཅིག་ཧ་ལས་པའི་རྒྱ་ཆེན་པོ་དང་གཏིང་ཟབ་པོ་རེད། ཡིན་དུས་ཙམ་པ་ང་ཚོའི་གི་ཉི་མ་གཅིག་གཉིས་ནང་ལ་དེ་འདྲས་ཀྱི་ཅིག་ཞུ་ཐུབ་ཡ་གང་ཡང་མ་རེད་དེ། ཡིན་པ་ཡིན་ནའི་ཆ་ཤས་ཙམ་དུ་བྱས་བྱས་ནས་བསོད་ནམས་ཀྱི་བགོ་སྐལ་སླད་དུ་ཡང་དེ་རིང་ང་སྲུང་བརྩི་བྱེད་བསྡད་ཅིག་དེ་འདྲ། རྒྱལ་དབང་སྐུ་ཕྲེང་གཉིས་པ་ནས་བཟུང་རྒྱལ་དབང་གི་བླ་བྲང་དགའ་ལྡན་ཕོ་བྲང་ནི། སྤྱི་ལོ་1518ཀྱི་ལོར་སྣེ་གདོང་མི་དབང་བཀྲ་ཤིས་གྲགས་པ་གིས་འབྲས་སྤུངས་འདུ་ཁང་སྔོན་མོ་སྟེ། རྒྱལ་དབང་སྐུ་ཕྲེང་གཉིས་པ་ལ་ཕུལ་ཏེ་མིང་དགའ་ལྡན་ཕོ་བྲང་དུ་བསྒྱུར་བ་ནས་བྱུང་ཞིང་། རྒྱལ་དབང་ལྔ་པ་ཆེན་མོར་སོག་པོ་ཀི་ཤི་ཧན་གྱིས་བོད་ཀྱི་ཆོས་སྲིད་གཉིས་ཀ་གི་བདག་དབང་ཕུལ་བ་ནས་བཟུང་། བོད་སྡེ་པ་གཞུང་གི་མཚན་ལ་བོད་གཞུང་དགའ་ལྡན་ཕོ་བྲང་དུ་བཏགས་ནས། རྒྱལ་དབང་གི་བླ་བྲང་དེ་བོད་གཞུང་གི་ངོ་བོ་ལ་འཕོ་འགྱུར་ཕྱིན་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།